ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ད་རིང་ང་དེ་ཧོན་ཌ་གི་ཌི་ལར་ཤིབ་ལ་ཡོད། མོ་ཊ་སར་བིས་བྱེད་ག་སླེབས་བསྡད་ཡོད། ཨ་ནི་ད་རིང་ངེད་ཀྱི་གོ་སྐབས་འདི་འཇུས་བྱས་ད་རིང་དེ་ཧོན་ཌ་གི་མོ་ཊ་གལ་ཆེ་ཁ་ཤས་ཅིག་སྟོན་དགོས་བསམ་སོང་། ཨ་ནི་ད་ད་ལྟ་དེ་ཧོན་ཌ་གི་མོ་ཊ་ནང་ལོགས་ལ་ཡ་ད་དེ་ཐོན་གསར་པ་དེ་ད་ལན་2025་ནས་ད་འདི་སླེབས་བསྡད་ཡོད་རེད། མོ་ཊ་དེ་མཐོང་གི་ཡོད་ན་འདི་ག་ས་ཧོན་ཌ་པ་སི་པོར་ཊི་ལབ་དེ་ར། དེ་འདི་དཔེ་སྐྱ་སྐྱ་ཚ་བོ་རེད། འདི་གི་བེག་ཨེན་ཌི་འདི་ལྟ་ངས་དེ་འདྲའི་འགྲོ་ཞིག་ཐུབ་རོགས། ཨ་ནི་དེ་ཁོ་རང་ངས་རྫུན་ཅིག་སྟོན་དགོས། ཨ་ནི་it's like this. ཨ་ནི་དེ་འདི་གི་ཨིན་ཊི་རི་ཡར་འདི་ད་pretty much ཧོན་ཌ་པའི་ལོཊ་དང་གཅིག་པ་རེད་ཤག་རོ། And དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་འདྲའི་འདྲ་བོ་ཅིག་སྟོན་དགོས་དྲན་སོང་ཁྱེད་རང་ཚོ་ལ་ཡ། So the most different part about this one is the back rear end ཅིག་ར། འདི་གི་རེ་ཨེན་ཌི་འདི་འདྲའི་འདྲ་བོ་ཞིག་འདུག་སྟེ། Look, see. འདི་སྐྱ་སྐྱ་ཚ་བོ་འདྲ་བོ་ཞིག་འདུག I'm not familiar. འདི་སྐྱ་སྐྱ་ཚ་བོ་འདྲ་བོ་མཐོང་སོང་ང་རང་ཡིན་ན། འདི་འདྲའི་འདྲ་བོ་ཞིག་འདུག་རོ། རྒྱབ་ལོགས་དེ་ལ་ཡ། ད་འདི་ག་རེ་ཟ། འདི་འདྲ་བོ་རེད་ཤག་ག་ལབ་དགོས་རེད། ཕོར་ར་ནར་གི་ད་གལ་སྲིད་ཕོར་ར་ནར་འདྲ་བོ་ཞིག་ལྟ་གི་ཡོད་ན་འོ་འདི་གི་སབ་ཏེ་འདྲ་བོ་ཞིག་ལ། ད་ལྟ་དེ་ངེད་ཀྱི་མདུན་ལ་ཡ་གཅིག་འདུག་རོ། ངས་ཁྱེད་རང་ཚོ་ལ་ཡ་ཡག་པོ་བྱས་ནས་སྟོན། ད་དེ་འདི་ད་ལྟ་འདིར་དེ། འདི་ག་རེ་ཟ་ཧོན་ཌ་པ་སི་པོར་ཊི་ལབ་ཡ་འདི་འདྲའི་འདྲ་བོ་ཞིག་འདུག་སྟེ། འདི་སའིཌ་པོ་རོ་ཕའིལ་འདི་འདྲའི་འདྲ་བོ་རེད། ཨ་ནི། I don't know, what do you think? ང་རང་ཡང་this not a good draw, but you know, it has only five seater. The trail support འདྲ་བོ་རེད། འདི་འདྲ་བོ་རེད་ཤག་འདི་འདྲ་བོ་རེད། Are you clear now? Yeah. འདི་ཁོང་ཚོའི་གི་འཁོར་ལོ་དེ་ཚོའི་རྦད་ཁོ་རང་ཨོཕ་རོཌ་འཁོར་ལོ་འདྲ་བོ་ཤག་ད་དེ། འདི་འདྲ་བོ་ཞིག་འདུག་སྟེ། ད་འདི་ཧོན་ཌ་པ་སི་པོར་ཊི། འདི་མོ་ཊ་འདི་ཧོན་ཌ་གི་འདི་ཨི་ལེག་ཊི་རིག་ཀར་གཅིག་རང་གཅིག་འདུག་རོ། འདི་འདི་རེད་ཤག་པྲོ་ལོག་ལབ་ཞིག་འདུག which is quite white. སྐྱ་སྐྱ་ཚ་བོ་ཞིག་འདུག་རོ། Yeah. There's a color དང་དེ་ཚོ་དེ། And they quite pricey too. It's like a 72K, 72K འདྲ་བོ་རེད་ཤག་ནང་ལོགས་ལ་ཡིན་ན་ནི་ནང་འགྲོ་དེ། འདི་འདྲ་བོ་རེད་ཤག་གལ་སྲིད་ཡང་ཊོ་ཡོ་ཊ་གི་འདི་ནང་ལ་ལྟ་གི་ཡོད་ན། ཁྱེད་རང་ཚོ་གི་གང་ལྟར་ཊོ་ཡོ་ཊ་ས་ཧོན་ཌ་གི་EV ལྟ་གི་ཡོད་ན། དེ་ཁོ་རང་ཚོ་གི་EV གཅིག་ཐོན་ཡོད་རེད། ནི་འདི་འདྲ་བོ་རེད་ཤག་ད་དེ་སན་རུཕ་འདྲ་བོ་དང་མུན་རུཕ་འདུག་རོ། འདི་འདྲ་བོ་རེད་ཤག་ང་ཡང་འདི་ད་ལྟ་འདི་ཞེ་དྲག་ཡང་ངེད་ཀྱི་ད་ག་ཞིག་སྟོན་ན་དྲན་སོང་མ་ཤེས། འདི་འདྲ་བོ་རེད་ཤག་སྟེ། Yeah, it's quite spacious. འདུག་རོ། ཀ་ལར་འདི་ཡང་སྐྱ་སྐྱ་ཚ་བོ་རུ་མཐོང་སོང་། Yeah, man. འདི་མོ་ཊ་འདིར་འདི་བེག་འདི་ཟིང་ཚ་བོ་ཞིག་འདུག་སྟེ། འདི་ཁོ་རང་ག་ཅིག་གི་འདི་འདྲའི་འདྲ་བོ་རེད། ཊང་སི་པེ་སི་དེ། ཡ་ད་འདི་ང་ཚོའི་གི་འདི་ཧོན་ཌ་ལ་ནི་འདི་ཡོད་རེད། རིཇ་ལའིན་འདི་དེ་གཅིག་པ་རེད། ཨོ་ཌི་སི་དང་གཅིག་པ་རེད། ཨ་ནི་འདི་གལ་སྲིད་དེ་སིཊ་དང་འདི་ཚོ་ཚང་མ་བྷི་ལེག་ཨེ་ཌི་ཤན་གཅིག་པ་རེད་ཤག་ངའི་མོ་ཊ་དང་གཅིག་པ་གཅིག་རྐྱང་འདྲ་བོ་རེད་ཤག་ར། ད་འདི་འདི་དེ་ལ་ཨི་ཀོ་མོཌ་ལབ་འདི་ཚོ་བ་ཊན་འདི་ཚོ་དེ་ལ་གསར་པ་འདྲ་བོ་རེད་ཤག་ངའི་དེ་ལ་པེ་ཌལ་ཤིཕ་ཊར་ཡོད་རེད་ར། འདི་སྒོར་མོ་ག་ཚོད་རེད། Sticker price 69. The back seat འདི་འདི་འདྲ་འདྲ་བོ་ཞིག་ཀོམ་ཕོར་ཊེ་བལ་ཨོ་སི་ད་འདུག་རོ། རྒྱབ་ལོགས་དང་ཚང་མ་དང་གཅིག་པ་འདྲ་བོ་རེད་ཤག་ཡ་ད་འདི་དེ། ཁོ་ཚོ་ག་ཅིག་ཊྲག་དང་འདྲ་འདྲ་འདྲ་བོ་ཞིག་འདུག་སྟེ། འདི་ག་རེ་ཟ་རིཇ་ལའིན་ལབ་ཡ་དེ་རེད་ཤག་ཁོ་རང་ཚོ་གི་རིཇ་ལའིན་ལབ་ཡ་དེ་འདི་འདྲ་འདྲ་བོ་ཞིག་འདུག་ར། ང་འདི་འདྲ་ཞིག་བཏང་འགྲོ། ག་རེ། འདི་དཔེ་ག་ཆོག་ཆོག་ཆོག་ར། ཨ་མ་གི་འདི་ཌོབ་རེད་ཤག་གི། པ་ཝར་མ་ཤི། འདི་བེད་འདི་འདྲའི་འདྲ་བོ་ཞིག་འདི་ཁོ་ཚོ་བ་འདི་ཁ་དཔེ་ནས་ཡར་བླུག་ཡ་འདྲ་བོ་བརྗོད་སོང་། Yeah, I told you, right? འདི་ཡར་ཨོ་པན་འདྲ་བོ་ཆགས་ཡ། འདི་འདྲའི་འདྲ་བོ་རེད་ཤག་ནས། But I don't know. འདི་ཚོ་ཨ་མ་གི་ཡ་ཡ། Oh my gosh. ནང་ཞེ་དྲག་འགྲོ་མ་སྲིད། དེ་ད་དཔེ་dated རེད། Technology. Yeah, and car. འདི་ངའི་ཧོན་ཌ། འདི་ད་ཊུ་རིང་རེད། ད་ངའི་ཅིག་Black Edition རེད། ད་འདི་ད་ང་འདི་མེད། Because I know. ངའི་བི་ཌིའོ་མཐོང་གི་ཡོད་ན་ཕལ་ཆེར་ངའི་མོ་ཊ་འདི་ད་མཐོང་ཡོད་དྲན་གྱི་འདུག་ར། And then like the Civic, Civic ཡང་འདོན་ཡོད་ཐོམ་སི།